ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་རིང་ཡིན། ད་ལྟའི་ཆ་ལ་བོད་མི་མདུན་ལམ་སློབ་སྟོན་ཁང་TCC་ནང་ལ་མེན་ཊོར་གྱི་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ད་རིང་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་ནི། བོད་མི་མདུན་ལམ་སློབ་སྟོན་ཁང་ངོས་ནས་གཞོན་སྐྱེས་ལ་དམིགས་བྱས་ལས་རིགས་སློབ་སྦྱོང་གི་གོ་སྐབས་མང་དག་ཞིག་སྤྲད་བསྡད་ཡོད་རེད། རྣམ་པ་ཚོ་མང་པོ་ཞིག་གིས་མཁྱེན་གྱི་ཡོད་ཀྱི་རེད། གལ་སྲིད་མཁྱེན་རྟོགས་མེད་པ་འདྲ་བྱས་ན། འདི་ག་བོད་མི་མདུན་ལམ་སློབ་སྟོན་ཁང་TCC་ངོས་ནས་ཨ་ནི་སྐྲ་བཟོའི་འཛིན་གྲྭ་ཚུགས་ཀྱི་ཡོད་རེད། ཨ་ནི་གློག་ཀླད་འཛིན་གྲྭ་ཚུགས་ཀྱི་ཡོད་རེད། ཨ་ནི་དེ་ལ་ང་རང་ཚོ་ཀའུན་སི་ལིང་དང་ཀོན་སལ་ཊེ་ཤན་སེལ་དེ་ཡོད་རེད། དེ་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ལ་དགོས་མཁོ་མཐོང་བྱས་ཨ་ནི་ང་ཚོ་དེ་ལ་ཨ་ནི་མེན་ཊོར་གྱི་ལས་གཞི་དེ་བརྩམས་བྱས་ད་ལོ་2་ལྷག་ཙམ་འགྲོ་གི་རེད། མེན་ཊོར་གྱི་ངོ་བོ། མེན་ཊོར་གྱི་ལས་འགན་གཙོ་བོ་དེ་ག་འདྲས་འདྲ་བོ་ཆགས་བསྡད་ཡོད་ལབ་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ཡོད་པའི་བོད་རིགས་གཞོན་སྐྱེས་དམིགས་བསལ་གྱི་སློབ་གྲྭ་ཁུངས་མ་འཁྱོལ་བ་དང་ལས་ཀ་མེད་པ་དེ་ཚོ་ལ་ང་ཚོའི་ངོས་ནས་སེམས་འགུལ་སྤེལ་ཡ། རྣམ་པ་ཚོ་དེ་འདྲས་རང་བྱས་ནས་མ་བཞུགས་པ་བྱས། ཨ་ནི་ང་ཚོའི་ངོས་ནས་ཡ་ལས་རིགས་སློབ་སྦྱོང་དེ་འདྲས་ངོ་སྤྲོད་བྱེད་ཡ། སི་ཀིལ་ཊེ་རེ་ནིང་པྲོ་གྲམ་དེ་འདྲས་ངོ་སྤྲོད་བྱེད་ཡ། ངོ་སྤྲོད་བྱེད་པ་ཙམ་མ་རེད། ཨ་ནི་སོ་སོའི་དབྱིངས་དེ་ག་བ་ལ་འདུག་ལྟ་བྱས། ཨ་ནི་ང་ཚོའི་ངོས་ནས་ཨེཌ་མི་ཤན་པྲོ་སེ་སི་ག་འདྲས་བྱེད་དགོས་འདུག་ད་མེན་ཊོར་ལབ་ན་ང་ཚོའི་ད་ལོང་ཊརམ་གའི་ཌེན་སི་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་གཞོན་སྐྱེས་ཚོ་ལ་དམིགས་བསལ་གྱིས་ད་སེམས་ཁམས་འཕྲོད་བསྟེན། Emotionally, mentally support དགོས་ངེས་ཅན་དེ་འདྲ་ཡོད་ན་ད་ང་ཚོ་ལ་ཨ་ནི་འབྲེལ་བ་བྱས་ན་འགྲིག་གི་རེད། བོད་མི་མདུན་ལམ་སློབ་སྟོན་ཁང་ཨ་ནི་ངོ་དེབ་ཁ་བྱང་དེ་ལ་བཞག་འོང་། ངོ་དེབ་ནས་འབྲེལ་བ་བྱས་ཡོད་རེད། ཨ་ནི་ང་ཚོ་ཨིན་སི་ཊ་གྷི་རམ་ཡོད་རེད། ཨ་ནི་ཡུ་ཊུབ་ཡོད་རེད། ག་བ་ནས་འབྲེལ་བ་བྱས་ན་འགྲིག་གི་རེད་རྣམ་པ་ཚོ། ད་མེན་ཊོར་སར་བི་སིས་དེ་TCC་ཊེ་རེ་ནི་ད་ལྟ་ཨ་ནི་གློག་ཀླད་འཛིན་གྲྭ་སྦྱང་བསྡད་མཁན་ཡོད་རེད། ཨ་ནི་སྐྲ་བཟོའི་སྦྱོང་བརྡར་བྱེད་བསྡད་མཁན་ཁོང་ཚོ་གཅིག་པོ་ལ་མིན་པ་བྱས། དེ་མིན་གྱི་ང་ཚོ་ད་གཞོན་སྐྱེས་སུ་འདྲ་ཅིག་གིས་འབྲེལ་བ་བྱེད་པ་འདྲ་བྱས་ན་ཨ་ནི་ང་ཚོ་ག་དུས་ན་ཡོད་ཡོད་པ་རེད། རྣམ་པ་ཚོ་གང་མང་མང་ཅིག་གཞོན་སྐྱེས་གང་མང་མང་ཅིག་འབྲེལ་བ་བྱེད་པའི་ང་ཚོ་རེ་བ་བྱེད་ཀྱི་ཡོད། ཨ་ནི་ཐུགས་རྗེ་གནང་།